ཡ་རྣམ་པ་ཚོ་ཚང་མ་ལ་སྔ་དྲོ་བདེ་ལེགས། ད་ཡུན་རིང་པོ་རྗེས་ལ་དེ་རིང་ཡང་ཐད་ཀར་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། ཨ་ནི་ཡུན་རིང་པོ་རྗེས་ཐད་ཀར་རྒྱང་སྲིང་སྒང་ལ་ཡོང་རྗེས་རྣམ་པ་ཚོ་མཉམ་དུ་འཚོ་བ་གསར་འགྱུར་སྤུངས་ཡག་གི་གོ་སྐབས་འདྲ་བོ་ཅིག་བྱུང་མ་སོང་། གང་ཡིན་ཟེར་བ་ཡིན་ན། ཨ་ནི་བདུན་ཕྲག་གསུམ་རིང་ག་ང་རྒྱ་གར་དེ་ནས་མར་གུང་སེང་ཕྱིན་པ་ཡ། དེ་གི་རྐྱེན་གྱིས་ཨ་ནི་རྣམ་པ་ཚོ་མདུན་ལ་ཡ། སྤྱི་ཚོགས་ཀྱི་དེང་སང་ངོ་དེབ་ནང་ལོགས་ལ་ཅིག་གི་བཀའ་མོལ་དེ་འདྲའི་སྒང་ལོགས་ལ་སོ་སོ་ངོས་ནས་ནི་དམིགས་བསལ་གྱི་འཚོ་བ་གསར་འགྱུར་དེ་ཡིན་བྱས་བྱས་བཤད་ཡག་གི་གོ་སྐབས་རང་བྱུང་མ་སོང་། སོང་ཙང་ད་ད་རིང་ཡུན་རིང་པོ་རྗེས་ལ་རྣམ་པ་ཚོ་མདུན་ལ་ཡང་བསྐྱར་ཅིག་དུས་ཚོད་བཏོན་བྱས་འདུག་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། ཐོག་མ་འདིའི་ནང་ལོགས་ལ་ང་དང་ངའི་ནང་མི་ཆ་ཚང་བདེ་པོ་ཐང་པོ་ཡིན། ཨ་ནི་ད་རིང་ངེད་ཀྱི་འཚོ་བ་གསར་འགྱུར་བཤད་ཡ་ལ། ད་རིང་ང་དམིགས་བསལ་གྱི་བྱང་ཤར་སྔོན་ལྗོངས་ལ་ཡ་གུང་སེང་ཅིག་ཕྱིན་པ་ཡིན། བྱང་ཤར་སྔོན་ལྗོངས་ཀྱི་གནས་སྟངས་འདི་འདྲའི་སྒང་ལོགས་ལ་རོབ་ཅིག་དང་། ང་རང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཨ་ནི་གསུང་བཤད་སྐར་མ་6་གི་གསུང་བཤད་འདི་གི་སྒང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་འགྲེལ་བཤད་ལོག་པ་བརྒྱབ་བྱས་ཕེབས་བསྡད་མཁན་འདི་འདྲའི་གི་སྒང་ལོགས་ལ་སོ་སོ་ངོས་ནས་ནི་རྣམ་པ་ཚོ་ལ་འཚོ་བ་གསར་འགྱུར་ཅིག་བཤད་ཡག་གི་ཨ་ནི་བསམ་བློ་རོབ་ཅིག་ཡོད་ཅེས་དེ་ད་རེས་ཐད་ཀར་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། སོང་ཙང་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ངས་བློ་དགའ་རང་བཙན་ལགས་ཁོ་རང་གིས་སྐུ་ལུས་མེར་སྲེག་ཕུལ་བའི་གི་ཉིན་གཉིས་གསུམ་རྗེས་ལ་ཐོབ་རྒྱག་རྐུབ་རྒྱག་རྒྱ་གར་ནས་ཐུང་ཐུང་ཅིག་གི་ཐད་ཀར་རྒྱང་སྲིང་ཅིག་ཕྱིན་བྱས། གང་ལྟར་དེའི་སྒང་ལོགས་ལ་ངས་ག་རེ་བཤད་ཡོད་ལབ་པ་ཡིན་ན། རང་བཙན་འཐབ་རྩོད་པ་ཨ་ནི་རྒན་ལྷ་བཟང་ཚེ་རིང་ལགས་དགོངས་པ་རྫོགས་ཚར་བའི་རྗེས་ལ་རྒན་ལྷ་བཟང་ཚེ་རིང་ལགས་ཀྱི་བུ་མོ་བཅར་འདྲི་དྲིས་ལན་སྐབས་ནང་ལོགས་ལ་ཚོར་བ་རྣོན་པོའི་ཐོག་ནས་ཨ་ནི་ངུས་བྱས་ཁོ་རང་མོ་རང་གི་དགོངས་དག་འཚོ་བ་གསར་འགྱུར་བཤད་བཞག་པ་དེ་ཚོ་ཨ་ནི་ཡང་ནས་ཡང་དུ་ང་དྲན་གྱི་འདུག་བྱས་བྱས། ངས་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་ཕུལ་བའི་གི་ཉི་མ་གཉིས་གསུམ་རྗེས་ལ་བརྙན་ཐུང་ཐུང་ཐུང་ཅིག་ཐད་ཀར་རྒྱང་སྲིང་ཐུང་ཐུང་ཅིག་ཕྱིན་བྱས་བཤད་བཞག་ཡོད། སོང་ཙང་ད་རེས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ནང་ལོགས་ལ་ད་གང་ལྟར་བློ་དགའ་རང་བཙན་ལགས་ཀྱིས་མི་མང་ལ་འབོད་སྐུལ་ཟེར་ན་མི་འདུག་བསམ་ཚུལ་ཟེར་ན་མི་འདུག་གཅིག་སྒྲིལ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ད་གཅིག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་ལ་བརྩིས་བྱས། ཨ་ནི་བཀའ་གསུང་ཅི་སྒྲུབ། སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད་དགོས་རེད་གསུང་ཡ། དེ་གཉིས་དེ་འདུག་སེ་ཡ། སྐར་མ་6་ཙམ་གྱི་དེའི་སྒང་ལོགས་ལ་བློ་དགའ་རང་བཙན་ལགས་ཁོ་རང་གིས་འདུག་གསུངས་ཡོད་རེད། ཨ་ནི་གཅིག་སྒྲིལ་མེད་པ་འདི་གསལ་པོ་ཞེ་པོ་ཅིག་རེད། ང་རང་ཚོ་ཚང་མ་མཁྱེན་མཁན་རེད། ང་ཚོ་སྤྱི་ཚོགས་འདི་གཅིག་སྒྲིལ་མེད་པ་འདི། གཅིག་སྒྲིལ་མེད་པ་འདི་བཟོ་མཁན་འདི་ཆོལ་ཁ་རེ་ཟུང་གཅིག་གིས་ཨ་ནི་སྒང་ལ་ཡ་བཞུགས་བསྡད་མཁན་མི་རེ་ཟུང་གཅིག་གིས་2016་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ང་ཚོ་ཨ་ནི་སྤྱི་ཚོགས་ཟླ་དྲུག་ཕར་དྲུག་བཏང་བྱས། ང་ཚོའི་སྤྱི་ཚོགས་འདི་གཅིག་སྒྲིལ་མེད་པ་བཟོ་ཡ་འདི་ཁོ་རང་ཚོ་གིས་བཟོས་བཞག་པ་རེད་བ། སོང་ཙང་བོད་རྩ་དོན་གྱི་དོན་དག་ལ་ང་ཚོ་གང་ལྟར་དབུ་མའི་ལམ་ཡིན་ན་འདྲ་འདུག་རང་བཙན་འཐབ་རྩོད་པ་ཡིན་ན་འདྲ་འདུག་གང་ལྟར་གཅིག་སྒྲིལ་དགོས་ཡ་འདི་གལ་ཆེན་པོ་ཡིན་པ་འདི་བློ་དགའ་རང་བཙན་ལགས་ཀྱིས་གསུངས་ཡོད་རེད། ད་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འགྲེལ་བཤད་ལོག་པ་རྒྱག་མཁན་རེ་ཟུང་གཅིག་གིས་ག་རེ་བཤད་དགོས་ལབ་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་ཅི་གསུང་བྱེད་དགོས་རེད་ཟེར་ནས་བློ་དགའ་རང་བཙན་ལགས་ཀྱིས་གསུང་ཡ་འདི། བློ་དགའ་རང་བཙན་ལགས་ཀྱིས་ག་རེ་གསུང་གི་ཡོད་ལབ་ན། སྐྱབས་མགོན་རིན་པོ་ཆེ་གིས་བཀའ་ཁྲི་ཕྲག་མང་པོ་བརྒྱ་ཕྲག་མང་པོ་ཕེབས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དེ་རིང་སྐྱེས་པའི་སྤུ་གུ་ལ་བོད་རྩ་དོན་སྒང་ལོགས་ལ་འགན་ཡོད་རེད་ད། ད་ག་ནང་བཞིན་གཅིག་གིས་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་མོ་ཊ་ཡོད། ཁང་པ་རྫིག་པོ་ཡོད། ཨ་ནི་གཅིག་གིས་ཟ་ཡ་འཐུང་ཡ་ཡོད། སྐྱིད་པོ་ཡོད་བྱས་བྱས་བསྡད་བསྡད་པ་ཡིན་ན་ལ་དག་གི་མ་རེད། བོད་རྩ་དོན་སྒང་ལོགས་ལ་འགན་ཡོད་རེད་ད་གསུངས་བསྡད་ཡ་དེ་བཀའ་བརྩི་དགོས་རེད་བྱས་བྱས་བློ་དགའ་རང་བཙན་ལགས་ཀྱིས་འདི་གསུང་གི་ཡོད་རེད་མ་གཏོགས། ད་ལྟ་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བུད་མེད་ཚོགས་པ་གི་ཚོགས་གཙོ། ཨ་ནི་ཚོགས་པ་ཆེན་པོ་འདི་འདྲའི་ཅིག་གི་ཚོགས་གཙོ་རེད་བ། མོ་རང་གི་འཚོ་བ་བསམ་རྒྱུ་ག་རེ་ཡིན་ན་རེད། མོ་རང་གི་ལངས་ཕྱོགས་ག་རེ་ཡིན་ན་རེད། ཁོའི་དངོས་གནས་ཚུལ་ཐ་དད་རེད། མོ་རང་དབུ་མའི་ལམ་ལ་དེ་བྱེད་དགོས་ན་དེ་ལ་ཡག་སྡུག་གི་སྐད་ཆ་བཤད་གལ་ཡོད་མ། མོ་རང་གི་ལངས་ཕྱོགས་ཅིག་རེད་བ། ཡིན་ན་མོ་རང་གི་ལངས་ཕྱོགས་འདི་དང་འབྲེལ་བྱས་ཨ་ནི་བློ་དགའ་རང་བཙན་ལགས་ཀྱིས་གསུངས་བཞག་པ་འདི་ ཨ་ནི་འགྲེལ་བཤད་ལོག་པ་སྤྱི་ཚོགས་ནང་ལ་བརྒྱབ་ནས་འགྲོ་བསྡད་པ་ན་སྤྱི་ཚོགས་ད་དུང་བར་དུ་ཆགས་དགོས་པ་རེད། ད་དུང་ཡིན་ན་མོ་རང་ག་རེ་གསུང་གི་འདུག་ལབ་པ་ཡིན་ན། ང་སྤྱི་ཚོགས་དཀྲུག་མཁན་མེད། ང་སྤྱི་ཚོགས་དཀྲུག་ཡ་ལ་དགའ་པོ་མེད། སྤྱི་ཚོགས་དཀྲུག་ཡ་ལ་དགའ་པོ་མེད་པ་དང་སྤྱི་ཚོགས་དཀྲུག་མཁན་མེད་པ་ཡིན་ན། ཁོ་རང་འདི་བློ་དགའ་རང་བཙན་ལགས་ཀྱིས་གསུངས་བཞག་པའི་འདི་ལ་འགྲེལ་བཤད་འདི་འདྲ་སྐྱོན་དགོས་ཡ་འདི་འདྲ་གང་ཡང་ཡོད་མ་རེད། ཡིན་གཅིག་མིན་གཅིག་ཁྱེད་རང་གིས་འགྲེལ་བཤད་སྐྱོན་དགོས་རེད་བྱས་བྱས་སུ་གཅིག་གིས་དཔྲལ་ཀོ་སྒང་ལ་མེ་མདའ་བཞག་བྱས། འདི་བྱེད་ཀྱི་ཡོད་མ་རེད། སོང་ཙང་འདི་ཚོ་གྲས་འདི་ཚོ་ངེས་པར་དུ་ད་དམིགས་བསལ་གྱི་གཞོན་སྐྱེས་ཚོ་གི་ངས་དུས་རྟག་ཏུ་ལབ་བསྡད་ཡ་འདི་ད་ང་ཚོ་གི་དུས་ཚོད་འདི་རྫོགས་འགྲོ་གི་རེད་བ། ང་ཚོ་ད་རྒས་ཡོལ་སླེབས་འགྲོ་གི་རེད། ངས་སྔས་མ་ནས་ལབ་ཀྱི་ཡོད་བ། ད་ང་ཚོ་2019ནས་བཟུང་ནས་ཐད་ཀར་རྒྱང་སྲིང་ནང་ལ་ཐོན་པ་རེད། ཨ་ནི་ཐོན་བྱས་ལྷག་བསམ་རྣམ་དག་གི་དངོས་གནས་དྲང་གནས་སོ་སོ་གི་ངོས་ནས་ནི་བོད་སྤྱི་པ་སྤྱི་དང་བོད་མི་རིགས་རང་ལ་བསམ་བློ་ཞིག་བཏང་བྱས། དུས་རྟག་ཏུ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དགོངས་ཚུལ་སྤུངས་བསྡད་མཁན་གང་ཟག་དེ་འདྲས་ཅིག་ཡིན། སོང་ཙང་། ད་2019ནས་2026བར་དུ་སོ་སོ་དགོངས་ཚུལ་འདི་ནི་མི་མང་ངོས་ནས་ནི་དེ་ལ་ཡ་ག་རེ་ཟེར་བ་རེད། བརྡ་ལན་གསལ་པོ་ཅིག་ཚུར་མ་སླེབས་ཡོང་དུས་ཙམ་པ་ད་ང་ཚོ་རང་བཞིན་མེད་པ་རྒས་ཡོལ་གྱི་དུས་ཚོད་སྒང་ལ་སླེབས་འགྲོ་ཡོང་དུས་ཙམ་པ་རྒས་ཡོལ་ནང་ལོགས་ལ་བསྡད་བསྡད་མཁན་གང་ཟག་དེ་འདྲས་ཅིག་སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ད་རེད་བ། ཕོ་ལོ་66སླེབས་61འགྲོ་གི་འདུག་དེ་ནང་ལོགས་ལ་ག་རེ་མཐོང་གི་འདུག་ལབ་ན་ང་ཚོ་ལ་ཨི་མོ་ཤི་ནལ་ཚོར་བ། ཚོར་བ་དེ་ཞེ་པོ་ཅིག་འདུག་རེད་བ། གང་ལྟར་ཅིག་གིས་ད་ང་ཉེ་ཆར་ལྡི་ལི། དེ་ག་ནང་བཞིན་བྱང་ཤར། དེ་ག་ནང་བཞིན་ལྷོ་ཕྱོགས། ཚང་མ་ནི་ང་འདུག་གུང་སེང་ཕྱིན་བྱས་ཡར་སླེབས་ཡོང་དུས། ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གིས་རང་སོ་སོ་གི་སྤུན་སྤུན་ཀྱག་དང་རང་སོ་སོ་གི་ནང་མི་གཅིག་ནང་ནས་ཨ་ནི་མི་གཅིག་འདས་གྲོངས་སོང་བ་དང་། ད་རེས་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་བོད་བསྟན་པ་ཆབ་སྲིད་གཉིས་ཀྱི་ཆེད་དུ་ལ་སྐུ་ལུས་མེར་སྲེག་བཏང་བཞག་པ་གཉིས་ཀྱི་ཚོར་བ་ཅིག་ཡོད་ར། དེ་གི་གནས་ཁ་ཁ་རེད་ཤག་པས། ཨ་ནི་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་བཞག་པ་དེ་གི་ཚོར་བ་དེ་འདྲ་ཞེ་པོ་ཞེ་པོ་ཅིག་མཐོང་རྒྱུ་མེད་པའི་བཟོ་འདྲ་བ་ར། ཅིག་མི་ཚང་མ་ལ་སོ་སོ་དོན་དག་སོ་སོ་གི་ཅིག་ཡོད་ར་བ། དེའི་སྒང་ལོགས་ལ་ཅིག་ཕེབས་བསྡད་པ་མ་དེ། ཡང་ཐབས་ཆག་དགོས་ཀྱང་ང་ཚོའི་སྤྱི་ཚོགས་དྲ་ལམ་ནང་ལ་མཐོང་ཡོང་དུས། ཨ་ནི་གཅིག་གི་སྤྱི་ཚོགས་འཛོམས་འཛོམས་རུག་རུག་བྱས་ཅིག་སྐད་འབོད་རྒྱག་གར་འགྲོ་ཡོང་དུས་ཙམ་པ། ཨ་ནི་སོ་སོ་བསམ་བློ་ནང་ལ་ག་རེ་ལབ་ཀྱི་འདུག་སླེབས་ཀྱི་འདུག་ལབ་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ང་ཚོ་བཙན་བྱོལ་བ་ད་སོ་སོ་གི་ཕ་ས་བོད་ཕར་གཡུག་བྱས་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་མཁན་བོད་མི་རྒན་པ་གཞོན་པ། ཨ་ནི་སྐྱེས་ཕོ་སྨན་ཚང་མ་ལོག་གི་སེམས་པ་ནང་ལོགས་ལ་བོད་རང་བཙན་དགོས་ཡ་འདི་གལ་ཆེན་པོ་ཡིན་པ་འདི་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཀྱི་འདུག་ང་ཚོ་གི། ད་ཡིན་ན་ང་ཚོ་གི་ཅིག་སྐད་འབོད་འདྲ་པོ་དང་ཨ་ནི་ཅིག་ཡོད་ར། འདི་འདྲའི་སྐབས་ནང་ལོགས་ལ་དམིགས་བསལ་གྱི་ད་རེས་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་ཕུལ་ཚར་བའི་རྗེས་ལ། ས་གནས་འཛམ་བུ་གླིང་སྡིངས་ཆ་ག་བ་ཡིན་ན་ཅིག་འཛོམས་རེ་ལྟ་ཡོང་དུས་གཞོན་སྐྱེས་མང་པོ་ཅིག་སྐྱེས་ཕོ་སྨན་རྒན་གོག་སྤོ་རྨོ་ཚང་མ་ཅིག་འཛོམས་ཡོང་དུས་ཚང་མ་ལ་རང་བཙན་འདོད་པ་འདི་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་ང་ཚོ་གིས་རང་བཙན་འདོད་ཀྱི་ཡོད་པ་མ་གཏོགས་ཨ་ནི་དབུ་མའི་ལམ་ལ་ཤར་བསྐྱོད་བྱེད་ཀྱི་ཡིན་པའི་གི་ངོ་བོ་འདི་སྟོན་གྱི་མི་འདུག་སོང་ཙང་འདི་འདྲའི་ཅིག་ངོས་ནས་ནི། གཅིག་གི་སྐད་འབོད་དང་འདི་འདྲའི་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་བྱེད། ཨ་ནི་སྐད་འབོད་དང་འདི་འདྲའི་མེད་ཡོང་དུས་ཚོར་བ་འདི་བརླག་འགྲོ་ཡ། ཨི་མོ་ཤི་ནལ་འདི་བརླག་འགྲོ་ཡ། དེ་འདྲའི་མིན་པ་བྱས་ང་ཚོ་ཚང་མ་ལོ། མུ་མཐུད་ནས་རེད་བ། ད་མི་ཚེ་ཧྲིལ་པོ་གང་ཚ་ཚོར་བ་འདི་རང་རྐྱ་དགོས་དགོས་རེད་ང་ཚོ་ལ་རེད་བ། སོང་ཙང་འདི་འདྲའི་ཚོར་བ་ཅིག་སླེབས་པ་ཡིན་ན་ཏན་ཏན་ཁོ་རང་ང་ཚོ་གཅིག་སྒྲིལ་གྱི་ངོ་བོ་ནང་ལ་སླེབས་ཐུབ་ཀྱི་རེད་བསམ་ས་རོ་ཅིག་དྲན་གྱི་ཡོད། སོང་ཙང་ད་རེས་སྐབས་ནང་ལོགས་ལ་ད། དངོས་གནས་དྲང་གནས་མི་གི་མི་ཚེ་གཅིག་ནང་ལོགས་ལ་མི་ལུས་ཟེར་ཡ་དེ་ལེན་ཡ། ད་ལེན་ཐུབ་ཀྱི་ཡོད་དམ་མེད། ད་ལྟ་ང་འདྲ་བོ་ཤི་བ་ཡིན་ན་མཇུག་མ་མི་ལུས་ལེན་ཐུབ་ཀྱི་ཡོད་དམ་མེད་དེ་བཤད་ཐུབ་ཡ་ཁག་པོ་རེད། ད་ཡིན་ན་མི་ལུས་རིན་པོ་ཆེ་ཅིག་ཨ་ནི་ས་ཆ་ཨ་རི་འདྲ་བོ་ཅིག་ནང་ནས་བློ་དགའ་ལགས། བློ་དགའ་ལགས་འདྲ་བོ་ཅིག་གིས་སྐུ་ལུས་མེར་སྲེག་ཕུལ་ཡོང་དུས། ད་དེ་ཚོ་དངོས་གནས་དྲང་གནས་ང་ཚོ་མི་མང་སུ་གི་ཡིན་ན་ཡང་བསམ་ཤེས་ཅིག་བྱེད་དགོས་དེ། བསམ་ཤེས་བྱེད་དགོས་དེ་གལ་ཆེན་པོ་རེད། ཁོ་རང་ལ་ཡང་རྒྱབ་སྐྱོར་བྱེད་མ་ཐུབ་ན་ཡང་། ཁོ་རང་འདས་གྲོངས་ཕྱིན་ཚར་བའི་རྗེས་ལ་ཨ་ནི་ཁོ་རང་མིང་སྒང་ལོགས་ལ། ང་ཚོ་གི་ཆབ་སྲིད་ནག་པོ་འདི་འདྲའི་འཁྲབ་བསྡད་པ་ཡིན་ན། ལས་རྒྱུ་འབྲས་དག་གི་མ་རེད་བསམ་གྱི་འདུག་ར། སོང་ཙང་འདི་ཚོ་དྲན་འདི་ཚོ། ད་རྒན་གོག་གི་དུས་ཚོད་རྫོགས་འགྲོ་ཡོང་དུས་དམིགས་བསལ་གྱི་གཞོན་སྐྱེས་ཚོ་གི་དེའི་སྒང་ལོགས་ལ་སློབ་སྦྱོང་ཅིག་ལེན་བྱས། དེའི་སྒང་རོ་ལ་དམིགས་ཐག་ཅིག་ཟིན་བྱས་ཕེབས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ད་ལྟའི་བྱང་ཤར་སྔོན་བྱོན་ནང་རོ་ལ་དམིགས་བསལ་གྱི་ད་མི་ཐོག་རྒན་པ་དང་ད་ལྟའི་གི་མི་ཐོག་ཚོ་གི་ཨ་ནི་ད་ངས་འབྲས་ལྗོངས་སྐོར་ནང་ལ། བྱང་ཤར་འབྲས་ལྗོངས་སྐོར་ན་སི་ཀིམ་འབྲས་ལྗོངས་ནང་ལོགས་ལ་བཞུགས་བསྡད་མཁན་བོད་མི་ཚང་མ་ལོག་གི་ཡུལ་མི་མཉམ་དུ། ད་ག་ནང་བཞིན་ཅིག་གི་དམིགས་བསལ་གྱི་ཨ་ནི་འབྲས་ལྗོངས་གཞུང་གི་ཆབ་སྲིད་ཀྱི་མི་སྣ་གཞུང་དང་མཉམ་དུ་ལ་མཐུན་ལམ་བཟང་པོ་མཐུན་ལམ་ཡག་པོ་ཅིག་ཡོད་པའི་གི་རྒྱུ་རྐྱེན་ལ་བལྟས་ཚེ། ད་རེས་སྐབས་ནང་ལོགས་ལ་འབྲས་ལྗོངས་གཞུང་ནས་ས་ཡ་8་དང་ཚེག་6་ཨ་ནི་བོད་མི་ཚོ་ལ་གནང་རྗེས་བོད་མི་ཚོ་གི་སྤྱི་ཁང་ས་ཆ་1500་ཅིག་གི་སི་ཀུ་ཝེར་མི་ཊར་1500་ཅིག་གི་དེ་འདྲའི་སྒང་ལོགས་ལ་བོད་པའི་སྤྱི་ཁང་ཅིག་བརྒྱབ། སྤྱི་ཁང་དེའི་ཐོག་ཆ་བཞི། ཐོག་ཆ་བཞིའི་སྒང་ལོགས་ལ་ད་རུང་ད་གནམ་གཡོག་འདྲ་བོ་བརྒྱབ་བྱས་ང་ཚོ་གུར་འདྲ་བོ་བརྒྱབ་བྱས་སྤེལ་བ་ཡིན་ན་ཐོག་ས་ལྔ་པ། དེ་འདྲའི་རྒྱ་ཆེན་པོ་ཅིག་གི་ལས་འགུལ་ཨ་ནི་གནང་ཐུབ་པ་འདི་དངོས་གནས་དྲང་གནས་འབྲས་ལྗོངས་ནང་ལ་བཞུགས་བསྡད་མཁན་ཨ་ནི་བོད་པ་མི་མང་གི་འབྲས་ལྗོངས་མི་མང་དང་འབྲས་ལྗོངས་ཀྱི་གཞུང་མཉམ་དུ་མཐུན་ལམ་ཡོད་པ་དང་། ཨ་ནི་དེ་ཚོ་མཉམ་དུ་ལ་འབྲེལ་བ་ཡག་པོ་ཡོད་པ་གི་རྣམ་པ་དང་དངོས་ཡོད་གནས་ཚུལ་འདི་ཏན་ཏན་སྟོན་ཡོང་གི་འདུག་སོང་ཙང་ད་རེས་སྐབས་ནང་ལོགས་ལ་ཨ་ནི་ང་རང་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་འབྲས་ལྗོངས་གཞུང་གི་དབུ་ཁྲིད་གོ་ལེ་སབ་ལ། མངའ་སྡེའི་སྲིད་བློན་གོ་ལེ་སབ་ལ། ཨ་ནི་འབྲས་ལྗོངས་གཞུང་འབྲས་ལྗོངས་ཀྱི་མི་མང་འབྲས་ལྗོངས་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་ལ་ཡ་ས་ཡ་8་དང་ཚེག་6་ཨ་ནི་བོད་མི་སྤྱི་ཁང་རྒྱབ་ཡག་ལ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ཅིག་གི་ད་ད་ལྟའི་སྐབས་ནང་ལོགས་ལ་ཅིག་གི་ང་ཚོའི་བྱང་ཤར་སྔོན་བྱོན་ལ་ཀ་ལོན་སྦུག་དར་ཇི་ལིང་གར་ཞང་ཨ་ནི་འདི་འདྲ་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་ལོ་ཁ་ཐོར་མི་མང་བྱས་ཨ་ནི་ཚོ་བ་རང་ཁུངས་ཚོ་བ་རང་ཁུངས་སྐྱེལ་བསྡད་མཁན་གྱི་མི་མང་ཅིག་རེད། སོང་ཙང་ད་དར་ཇི་ལིང་ཀ་ལོན་སྦུག་སྒང་ཏོག་དགོངས་དག་དར་ཇི་ལིང་ཀ་ལོན་སྦུག་གར་ཞང་ད་དེ་ཚོ་དྲན་གྱི་སྤྱི་བཏང་ནི་ཕ་སྐད་ཀྱི་མངའ་སྡེ་ག་ལ་བ་ད་ཕ་སྐད་ཀྱི་DGHC གོར་ཁ་ Darjeeling Gorkha Hill Council གི་ལས་སྣེ་དེ་ག་ནང་བཞིན་མི་མཉམ་དུ་འབྲེལ་བ་བཟང་པོ་ཡོད་རེད། རྣམ་པ་ཚོ་གིས་དེ་ལ་ཡ་ཐབས་ཤེས་བཏང་བྱས་རྣམ་པ་ཚོ་གིས་ས་གནས་སོ་སོ་སོ་ནང་ལ་འབྲས་ལྗོངས་ནང་བཞིན་གྱི་སྤྱི་ཁང་རྒྱག་ཡག་གི་ཨ་ནི་གཞུང་གི་མི་སྣ་མཉམ་དུ་ལ་འབྲེལ་བ་ཅིག་གནང་བྱས་བྱེད་ཐུབ་པ་ཡིན་ན། ད་ང་ཚོ་ཆབ་སྲིད་སྒང་ལོགས་ལ་ཨ་ནི་ས་གནས་སོ་སོ་སོ་གི་གཞུང་གི་ཏན་ཏན་ཁོ་རང་དངོས་སུ་ཇུས་སུ་མ་ཐོན་པ་ཡིན་ན་རྒྱབ་ནས་རོགས་པ་བྱེད་ཡ་ལ་སོགས་པ་རྒྱབ་ནས་རྒྱབ་སྐྱོར་བྱེད་ཡ་ལ་སོགས་པ་འདི་ཡོད་ཡོད་པ་བྱས། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་མུ་མཐུད་ནས་ད་དུང་ཡིན་ན་ལོ་30 40ལྷག་བསྡད་པ་ཡིན་ན་ང་ཚོ་གི་རིག་གཞུང་སྐད་ཡི་གེ་དེ་ཚོ་ཡར་སྲུང་སྐྱོབ་བྱེད་ཡ་ལ་ང་ཚོ་ལ་སྤྱི་ཁང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཀོ་མུ་ནི་ཊི་ཧོལ། སོང་ཙང་དེ་ཚོ་ང་ཚོ་གི་སྐབས་ནང་ནས་ད་ལྟ་ནས་ས་གནས་ཀྱི་ཨ་ནི་ལས་ཀྱི་སྣེ་མོ་བ་ས་གནས་ཀྱི་གཞུང་དང་མཉམ་དུ་འབྲེལ་བ་བྱས་བྱས་དེ་འདྲའི་རྒྱབ་ཡ་ལ་དངུལ་འབོར་གྱི་རོགས་རམ་བཙལ་ཐུབ་པ་ཅིག་གནང་རོགས་གནང་བྱས་ཅིག་འབོད་སྐུལ་ཡིན། ད་ག་ནང་བཞིན་ཅིག་གི་ད་ང་རང་སྐྱེ་དམན་ར་ཝང་ལ་གཞིས་ཆགས་ནས་ཡིན་དུས་ཙམ་པ་ད་རིང་ར་ཝང་ནང་ལ་ར་ཝང་ལ་བཞུགས་བསྡད་མཁན་གཞོན་སྐྱེས་ཚོ་ད་དམིགས་བསལ་གྱི་གཞོན་སྐྱེས་ཚོ་ད་རིང་ངེད་ཀྱི་ཐད་ཀར་རྒྱང་སྲིང་འདིའི་ནང་ནས་ག་རེ་འབོད་སྐུལ་ཞུ་འདོད་བྱུང་ལབ་པ་ཡིན་ན། ད་རྣམ་པ་ཚོ་ངོས་ནང་ནས་ཨ་ནི་ར་ཝང་ལ་ས་གནས་ནང་ལོགས་ལ་ཨ་ནི་ད་ལྟའི་སྐབས་ཀྱི་SKM གཞུང་གི་ལས་སྣེ་དང་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་འདི་དང་། སྐར་མ་གཅིག SKM གཞུང་དང་གཞུང་གི་ལས་སྣེ་དང་དེ་འདྲའི་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཡོད་དུས་རྣམ་པ་ཚོ་ངོས་ནང་ནས་ཨ་ནི་འབྲས་ལྗོངས་ནང་ལོགས་ལ་ད་སྤྱི་ཁང་རྒྱག་ཡ་ལ་གོ་ལེ་སབ་ཀྱིས་མངའ་སྡེའི་སྲིད་བློན་གྱིས་ཨ་ནི་འབྲས་ལྗོངས་ལ་ས་ཡ་8་དང་ཚེག་6་གནང་བ་ནང་བཞིན་ཅིག་གིས་ང་ཚོ་ལ་ཡ་ར་ཝང་ལ་གཞིས་ཆགས་ལ་ཡ་ས་ཡ་8་མ་གནང་བ་ཡིན་ན་ས་ཡ་4་ཅིག་ ཨ་ནི་རག་ཡ་གི་ད་རང་དབང་ལ་གཞིས་ཆགས་ནང་ལ་བཞུགས་བསྡད་མཁན་གཞོན་སྐྱེས་ཚོ་གི་འབད་བརྩོན་བྱེད་ཡ་འདི་གལ་ཆེན་པོ་ཞེ་པོ་རེད། ད་ང་ཚོ་དུས་ཚོད་ཞེ་དྲག་ཅིག་ཡོད་མ་རེད། ད་ལྟ་ང་ཚོ་དུས་ཚོད་འདུག་ཚེ་ཚེ་ལྷོད་ལྷོད་བསྡད་བསྡད་པ་ཡིན་ན་ཨ་ནི་འཐུས་ཤོར་རེད། ད་ད་ལྟའི་ངོས་ནས་ནི་རྣམ་པ་ཚོ་ངོས་ནས་ནི་ཨ་ནི་ཤུགས་སྐྱོན་རོགས་གནང་། ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་རང་དབང་ལ་གཞིས་ཆགས་ནང་ནས་ཡིན་བསྡད་མཁན་ཨ་ནི་བོད་པ་ཚོ་ཡིན་ན་ཡང་ད་རིང་སྐབས་ནང་ལོགས་ལ་དངོས་གནས་དྲང་གནས་རང་དབང་ལ་གཞིས་ཆགས་ཆེད་དུ་ལ་རྣམ་པ་ཚོ་རང་དབང་ལ་གཞིས་ཆགས་ལ་སྐྱེས་པ་རེད། ཨ་ནི་རང་དབང་ལ་གཞིས་ཆགས་ཀྱི་ཆེད་དུ་ལ་ཏན་ཏན་ཁོ་རང་སྒོར་མོ་100་ལས་མ་ཉུང་བ་བྱས་བྱས་ཞལ་འདེབས་རྒྱག་ཡ་གི་ཨ་ནི་ཀུན་སློང་འདི་དང་སེམས་ཤུགས་འདི་བསྣམས་བྱས་བཞུགས་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། དེ་ནི་ད་རང་དབང་ལ་གཞིས་ཆགས་འདྲ་པོ་ཅིག་ཡིན་ན་དངོས་གནས་དྲང་གནས་རྗེས་ལུས་ཀྱི་གཞིས་ཆགས་ཞེ་པོ་ཅིག་རེད། རྗེས་ལ་ལྷག་བསྡད་པ་གི་གཞིས་ཆགས་དེ་རེད། སོང་ཙང་ད་རིང་རང་དབང་ལ་གཞིས་ཆགས་ནང་ལོགས་ལ་དམིགས་བསལ་གྱི་ང་རང་ངོས་ནས་ནི་མཐོང་ཆོས་དང་ཚོར་བ་བསམ་ཚུལ་བཤད་པ་ཡིན་ན་གཞིས་ཆགས་འདིའི་ནང་ལོགས་ལ་རེད་བ། ཨ་ནི་རྩེད་འགྲན་ཚོགས་པ་བཙུགས་དགོས་ཡ་ཅིག་གལ་ཆེན་པོ་རུ་མཐོང་བསྡད་ཀྱི་འདུག Sport Committee, Sport Committee བྱས་རེད་བ། Development Committee ལ་ནི་ཨ་ནི་ཡར་རྒྱས་ཀྱི་ཚོགས་པ་འདི་འདྲས་བཙུགས་ཡ། Development Committee ད་འདི་འདྲས་ཀྱི་ཚོགས་པ་འདི་འདྲས་ཨ་ད་རང་དབང་ལ་ནང་ལ་མེད་བསྡད་པ་རེད། སོང་ཙང་འདི་ཚོ་གྲས་ཏན་ཏན་དགོས་ཡ་ཅིག་ད་གང་ཚོད་ད་རྩེད་འགྲན་ཚོགས་པ་དང་Development Committee ལ་ཡ་འདི་ཚོ་གཞིས་ཆགས་རང་ཡར་རྒྱས་བཏང་ཡ་ཆེད་དུ་ལ་ཚོགས་པ་འདི་ཚོ་ཆབ་སྲིད་དང་འབྲེལ་བ་མེད་ཀྱོག་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་གལ་ཆེ་ཤོས་གཅིག་གི་ང་ཚོ་གཅིག་སྒྲིལ་གྱི་ངོ་བོ་ནང་ལོགས་ལ་ད་ལྟ་བར་དུ་སླེབས་མ་ཐུབ་ཡ་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ང་ཚོ་སྤྱི་ཚོགས་ནང་ལ་ཚོགས་པ་མང་དྲགས་ཤག་དབུ་མའི་ལམ་གྱི་ཚོགས་པ། ཅི་ཅི་མ་མ་ཀོ་ཀོ་གི་ཚོགས་པ། གཉིས་གཉིས་མ་མ་ཀོ་ཀོ་གི་ཚོགས་པ་ལ་ནི་ཚོགས་པ་མང་དྲགས་ཤག་ཏན་ཏན་ཁོ་རང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་བཀའ་ཟུར་བོད་པའི་བཀའ་ཤག་དང་སྤྱི་འཐུས་རྣམ་པ་ཚོ་གིས་ང་ཚོ་སྤྱི་ཚོགས་འདི་གཅིག་སྒྲིལ་གྱི་ངོ་བོ་སྒང་ལོགས་ལ་ཏན་ཏན་ཁོ་རང་སླེབས་ཐུབ་ཡ་གི་སོ་སོ་སེམས་པ་ནང་ལོགས་ལ་སྙིང་སྟོབས་འདྲ་བོ་ཅིག་ཡོད་པ་ཡིན་ན། ད་ལྟ་ཡོད་བཞག་པའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་གསུམ་བྱས། ཆུ་བཞི་སྒང་དྲུག་བྱས། གཞོན་ནུ་བུད་མེད་འདི་གི་མ་འདང་བ་གལ་དགོས་ཅི་ཡོད་མ། དེའི་གི་ལྷག་མ་ཚོགས་པ་ག་རེ་ཡོད་ན་ཚོགས་པ་ཚང་མ་ལོ་ཨིན་ཇི་སྐད་དང་མ་སོང་ན་བེན་བཟོས་བཞག་རོགས་བྱེད། འདི་མ་བཀག་སྡོམ་བྱས་བཞག་རོགས་བྱེད། འདི་བཀག་སྡོམ་བྱེད་ཐུབ་པ་ཡིན་ན་ཏན་ཏན་ཁོ་རང་ང་ཚོ་དངོས་གནས་དྲང་གནས་སླེབས་ས་གཅིག་ལ་སླེབས་པ་དང་བབས་ས་གཅིག་ལ་བབས་ཐུབ་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། གནས་འདུག་ད་སྐད་ཆ་འདི་འཁྲུག་འགྲོ་གི་འདུག་ར། སོང་ཙང་ཨ་ད་རང་དབང་ལགས་འདྲ་བོ་བྱས་ན། རང་དབང་ལགས་ཀྱི་གཞོན་སྐྱེས་ཚོ་གི་རྩེད་འགྲན་ཚོགས་པ་བཙུགས་ཡ་དང་Development Committee བཙུགས་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ཚོ་ཅིག་བཙུགས་བྱས་ཨ་ནི། རྣམ་པ་ཚོ་ད་དུང་ཡིན་ན་ཚོགས་པ་ཁ་ཤས་ཅིག་བཙུགས་ཨ་ནི། ཅིག་གི་ལྷོད་ཡངས་ཞེ་པོ་ཅིག་འདུག་ཡང་ང་ཚོ་དེ་རིང་སང་ཉིན་བྱས་བྱས་ཉི་མ་འགྲོ་ཡ་ལ་གལ་དགོས་ཀྱི་ཡོད་མ་རེད། ཉི་མ་ཧྲིབ་ཙམ་འགྲོ་འགྲོ་གི་རེད། ཨ་ནི་སྐབས་མཚམས་དེ་རུ་ང་ཚོ་ཨ་ནི་རྒྱུག་ཤར་སླེབས་དགོས་བྱུང་ན་ཨ་ནི་དེ་ལ་མ་སླེབས་པ་བྱས་བྱས་ལྷག་བསྡད་ཀྱི་རེད། དེ་གཅིག་བྱས་ཨ་ནི། 2019་ཐད་ཀར་རྒྱང་སྲིང་ཐོག་མར་ཐོན་དུས། རང་དབང་ལགས་ཀྱིས་མི་མང་ཁ་ཤས་ཅིག་མཉམ་དུ་ལ་གདོང་ཐུག་བྱས་བྱས། སྐད་ཆ་བཤད་མྱོང་འདི་འདྲས་ཡོད། ཐད་ཀར་རྒྱང་སྲིང་བརྒྱུད་བྱས་རེད་བ། ད་ཡིན་ན་ད་ལོ་ས་གནས་ནང་ལ་འགྲོ་དུས་སོ་སོ་སེམས་པ་ནང་ལ་དོགས་པ་ཡོད། ཨ་ནི་མི་དེ་ག་རང་ཚོ་གིས་ད་ང་ས་གནས་ནང་ལ་རང་དབང་ལ་སླེབས་ཡོང་དུས། ཁྱོད་རང་སྔས་མ་ཐད་ཀར་རྒྱང་སྲིང་ནང་ལ་འདི་འདི་བཤད་སོང་། འདི་འདི་འགྲིག་མ་སོང་བྱས་བྱས། ང་མཉམ་དུ་བགྲོ་གླེང་བྱེད་ཀྱི་རེད་བསམ་པ་གིས་སོ་སོ་སེམས་པ་ནང་ལ་དོགས་པ་ཡོད། ད་ཡིན་ན་ས་གནས་ནང་སླེབས་ཡོང་དུས་དེ་རེད་མི་འདུག་ཨ་ནི་ས་གནས་ནང་སླེབས་ཡོང་དུས། དེ་འདྲས་ཀྱི་ཀུན་སློང་འཁྱེར་བསྡད་མཁན་དེ་འདྲས་གང་ཟག་ངས་མཐོང་མ་སོང་། སྐབས་དེ་དུས་སྤྱི་ཚོགས་དྲ་ལམ་བརྒྱུད་བྱས་ང་ཚོ་དངོས་གནས་ཚོར་བ་སྙོམས་པོ་ཐོག་ནས་ཕར་བཤད་ཚུར་བཤད་བྱས་བསྡད་མཁན་དེ་ཚོ་ཡང་ཨ་ནི་ད་རེས་ས་གནས་ནང་ལ་ཐུག་དུས་དགའ་དགའ་སྤྲོ་སྤྲོ་གི་ལག་པ་བཏང་བཀྲ་ཤིས་བདེ་ལེགས་ཇ་འཐུང་མཉམ་པོ་བསྡད་ཡ་གི་གོ་སྐབས་དེ་འདྲས་བྱུང་སོང་། སོང་ཙང་དེ་ཚོ་ཚང་མ་བཟང་སྤྱོད་ཀྱི་རྣམ་པ་གཅིག་རེད། རྣམ་པ་ཚོ་གིས་དཀར་པོ་མཐོང་གི་ཡོད་ན་ངས་ནག་པོ་མཐོང་གི་ཡོད་རེད། རྣམ་པ་ཚོ་གིས་ནག་པོ་མཐོང་གི་ཡོད་ན་ངས་དཀར་པོ་མཐོང་གི་ཡོད་རེད། འདི་སོ་སོ་སོ་གི་ལྟ་སྟངས་མཐོང་ཕྱོགས་དང་སོ་སོ་སོ་གི་ལངས་ཕྱོགས་རེད། སོང་ཙང་འདི་བཤད་ས་ལ་བཤད། བཞག་ས་ལ་བཞག་ཤེས་པ་འདི་ལ་རྣམ་པ་ཚོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་རིགས་ཁ་ཤས་ཅིག་སེམས་པ་ནང་ལོགས་ལ་རང་དབང་ལ་རང་གི་མི་མང་རིགས་ཁ་ཤས་ཅིག་གི་སེམས་པ་ནང་ལོགས་ལ་ཡོད་བཞག་པའི་སྐད་ཆ་འདི་ཨ་ནི་ཁ་སྐམ་པོ་སྒང་ལ་བཤད་མ་ཐུབ་པ་བྱས། ཨ་ནི་ཁ་རློན་པ་ཆགས་དུས་བཤད་མཁན་འདི་འདྲའི་རིགས་ཁ་ཤས་ཤིག་འདུག་དཔེ་མཚོན་འདྲ་བོ་བཤད་པ་ཡིན་ན། རྒན་ལགས་ཁྱོད་རང་གིས་སྤྱི་ཚོགས་དྲ་ལམ་ནང་ལ་འདྲ་མི་འདྲ་བཤད་ཡོད་འདུག་ང་ཚོ་ཡིན་ན་སྟབས་བདེ་པོ་དང་བློ་བདེ་པོ་མི་འདུག་ད་འདི་ཚོ་ཏོག་ཙམ་ཉུང་རུ་བཏང་རོགས་བྱས་བྱས་ནས་གསུངས་བསྡད་མཁན་འདི་འདྲས་འདུག་འདི་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྣམ་པ་ཚོ་ངོས་ནས་ནི་ང་ལ་ཡ་གཞིས་ཆགས་འདི་གི་མག་པ་གཞིས་ཆགས་འདི་གི་ཨ་ནི་ཅིག་གི་ཁོར་ཡུག་དང་ག་ཅིའི་ཐོག་ལ་བསམ་བློ་ཞིག་བཏང་བྱས། རྣམ་པ་ཚོ་ངོ་ནང་ནས་སེམས་ནང་ནས་ཡོད་ཞེས་པའི་སྐད་ཆ་འདི་ང་ལ་གསུངས་པ་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་རང་ངོས་ནང་ནས་2022ངས་ཕར་དུ་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དོན་ཐང་དང་བཀའ་མོལ་སྐད་ཆ་བཤད་སྟངས་ལ་2022ཀྱི་རྗེས་ལ་ལོ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་ཡོད། འདི་བཏང་དགོས་ཡ་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་དགོས་ཡ་འདི་ངས་ཀྱི་སྐབས་དེ་དུས་ནས་ད་ངས་མཐོང་བྱས་ཚོར་བ་སླེབས་བྱས་དེ་གི་ཐོག་ནས་ངས་བཤད་བསྡད་ཀྱི་ཡོད། སོང་ཙང་མི་ཟེར་མཁན་ལ་ནོར་འཁྲུལ་མེད་པ་ཡོང་ཤེས་ཡ་ཡོད་མ་རེད། མི་ལ་ནོར་འཁྲུལ་ཡོང་གི་རེད། མི་ལ་ནོར་འཁྲུལ་ཡོང་བཞག་པ་འདི་ངའི་ངོས་ནང་ནས་ཡིན་ན་ནོར་འཁྲུལ་བྱུང་ཡོད་ན་དགོངས་དག་ཐུགས་བདེན། ང་རང་སེམས་པ་ནང་ལོགས་ལ། ང་རང་བསམ་བློ་ནང་ལོགས་ལ་བོད་སྤྱི་པ་གཅིག་ལ་གནོད་པ་དང་བོད་སྤྱི་པ་གཅིག་ལ་ཨ་ནི་གཅིག་གི་ག་ལ་ཕན་མ་ཐོགས་ཡ་གི་སྐད་ཆ་དེ་འདྲ་བཤད་དགོས་བསམ་ས་གཅིག་ཀྱང་མེད། ཡིན་ན་སྐབས་རེ་ང་ཚོ་ཚོར་བ་ཐོག་ནས་རེད། སྐབས་རེ་ང་ཚོ་གནས་ཚུལ་མང་པོ་ཞིག་ཐོག་ནས་བཀའ་མོལ་ཐོས་ཅི་མ་ཅི་ཡོང་ཤེས་ཀྱི་རེད། སོང་ཙང་འདི་ཚོ་གང་ཟག་ལོ་ཨ་ནི་རྣམ་པ་ཚོ་ཐུགས་ལ་མ་ཤར་རོགས་བྱེད་ཞུ་ཡ་གཅིག་ཡིན། ཨ་ནི་མཐར་དོན་འདི་རུ་ད་ང་རང་དབང་ལ་གཞིས་ཆགས་རང་ནང་ལ་གི་མག་པ་ཅིག་ཡིན་པའི་ཆ་ནས། ད་ང་ཚོ་རང་དབང་ལ་གཞིས་ཆགས་ནང་ལོགས་ལ་ཨ་ནི་གཞིས་ཆགས་གཞན་དང་མ་འདྲ་བའི་རྗེས་ལུས་ཐེབས་བསྡད་པའི་གཞིས་ཆགས་ཅིག་ཡིན་འདུག་གལ་ཆེ་ཤོས་ནང་ལོགས་ལ་རེད་བ། རྣམ་པ་ཚོ་གི་Development Committee དང་Sport Committee དེ་འདྲའི་ཅིག་བཙུགས་ཐུབ་པ་གནང་རོགས་གནང་། དེ་ནས་ད་ལྟ་ཡོད་བཞག་པའི་གཞོན་སྐྱེས་མང་པོ་ཅིག་ད་ལྟའི་གི་ཆབ་སྲིད་ཀྱི་ཨ་ནི་རྒྱན་སྤྲོད་སི་ཀིམ་འབྲས་ལྗོངས་ཀྱི་ཆབ་སྲིད་ཀྱི་མི་སྣ་དང་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཡོད་འདུག་ད་ལྟའི་སྐབས་ནང་ལ་ང་ཚོ་གོ་སྐབས་བཟང་ཤོས་ཅིག་རེད། ག་རེ་ཟེར་ལབ་ན་SKM གཞུང་འདི། ཚོགས་པ་འདི་ད་ལྟའི་སྐབས་ནང་ལོགས་ལ་ཁོང་ཚོ་ག་རེ་ཟེར་བ་རེད། གྲོས་ཚོགས་ནང་ལོགས་ལ་ཨ་ནི་མང་མོས་ཀྱི་འཐུས་མི་ཡོད་དེ་ངེད་ཀྱི་ཚོགས་པ་ཅིག་ཆགས་ཡོང་དུས་ཙམ་པ། སྦེ་ལ་ཀོ་པི་དང་ཧུན་སུར་དང་ཀོ་ལི་གྷལ་དང་མོན་གྷོ་ནང་བཞིན་ད་ང་ཚོ་གི་ཡིག་ཐོག་སྒང་ལོགས་ལ་སྦེ་ལ་ཀོ་པི་འདྲ་པོ་ཅིག་ཡིན་ན་ཤིང་ནགས་གཞུང་གི་Forest Department གི་ཡིག་ཐོག་སྒང་ལོགས་ལ་སྦེ་ལ་ཀོ་པི་ས་ཆ་འདི་ཨ་ནི་ལོ་འདིའི་རིང་ག་ལ་ང་ཚོ་གི་contract དང་lease ཡིན་བྱས་བྱས་ཡིག་ཐོག་སྒང་ལོགས་ལ་མཚན་ཡག་བཀོད་བཞག་པའི་འདི་འདྲའི་ཅིག་ཡོད་རེད་བ། སོང་ཙང་ངས་རང་དབང་ལ་གཞིས་ཆགས་ནང་ལོགས་ལ་བཀའ་བློན་ཁྲི་པ་ཟུར་པ་ཨ་ནི་བློ་བཟང་སེང་གེའི་སྐབས་ནང་ལོགས་ལ་འདི་འདྲའི་འབད་བརྩོན་ཅིག་གནང་བར་དང་སྐབས་དེ་དུས་ཀྱི་གཞུང་འདི་SDF པ་ཝན་ཙམ་ལིང་གིས་གསུངས་ཡོད་འདུག་པ་ཝན་ཙམ་ལིང་ཁོ་རང་ལ་གྲོས་ཚོགས་ནང་ལོགས་ལ་མང་མོས་ཀྱི་འཐུས་མི་མེད་པའི་རྐྱེན་གྱིས་ཨ་ནི་གྲོས་ཆོད་འདི་ཡ་ག་རེ་ཟེར་དགོས་རེད། རྒྱབ་སྐྱོར་ཅིག་རག་ཡོད་ས་མ་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་གོ་ལེ་སབ་ལ་གྲོས་ཚོགས་ནང་ལོགས་ལ་མང་མོས་ཀྱི་ད་བརྒྱ་ཆ་90དང་ཁྱད་མེད། བརྒྱ་ཆ་100དང་ལབ་ན་འགྲིག་གོ། བརྒྱ་ཆ་100འདྲ་པོ་ཅིག་ཨ་ནི་གོ་ལེ་གཞུང་རང་གི་འཐུས་མི་ཅིག་ཆགས་ཡོང་དུས་ཙམ་པ་རང་དབང་ལ་གཞིས་ཆགས་ནང་ལོགས་ལ་ཨ་ནི་གཞོན་སྐྱེས་ཚོ་གི་ད་ལྟའི་སྐབས་ནང་ལོགས་ལ་ཤུགས་ཆེ་ཤོས་དེ་རང་དབང་ལ་གཞིས་ཆགས་དེ་ཡིག་ཐོག་སྒང་ལོགས་ལ། ཤིང་ནགས་ད་ཤིང་ནགས་ལས་ཁུངས་ངང་ནས་ཡིག་ཐོག་སྒང་ལོགས་ལ་ལོ་འདི་གམ་ཙི་རིམ་པ་དེ་ཡིན་བྱས་བྱས་ཨ་ནི་འབྲས་ལྗོངས་ཀྱི་གྲོས་ཚོགས་རང་ནས་འདི་གྲོས་གཞི་འདི་ཨ་ནི་པཱས་བྱས་པ་ཅིག་ཐབས་ཤེས་ཅིག་ཨ་ནི་ཁྱེད་རང་ཚོ་གིས་ངེས་པར་དུ་གནང་ཐུབ་པ་གནང་རོགས་གནང་བྱས་བྱས་ངས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་རྣམ་པ་ཚོ་ལ་ཡང་འབུལ་གྱི་ཡིན། ད་ག་རང་ཡིན། ཨ་ནི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་གིན་ངས་གོང་དུ་དེ་ཅིག་ང་དེ་ཡང་བྱུང་ཆོག་པ་ཚོགས་པ་ཡི་ལས་ཟེར་བ། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་བློ་དགའ་རང་བཙན་ལ་ཁོ་རང་འདས་གྲོངས་ཕྱིན་རེད། ཕྱིན་རྗེས་ད་ཞག་གསུམ་པ་བཞི་པ་དེ་འདྲ་ཅིག་སླེབས་འདུག་དགོས་ས་ཡོད། ད་ད་ལྟའི་ཡིན་ན་ང་ཚོ་གི་ཁོ་རང་གི་སྐུ་ལུས་མེར་སྲེག་དེ་ང་དང་ང་འདྲ་པོ་དེ་འདྲའི་ཆེད་དུ་ལ་སྐུ་ལུས་མེར་སྲེག་ཅིག་ཕུལ་བ་རེད། སོང་ཙང་ཨེ་འདྲས་ཀྱི་མི་གཅིག་གི་མིང་གཅིག་འཁྱེར་ནས་རེད་བ། ཨ་ནི་ང་ཚོ་གི་ཆབ་སྲིད་ནག་པོ་དེ་རྩ་བ་རང་ནས་མ་འཁྲབ་རོགས་གནང་བྱས་བྱས་ངས་ལག་ཐལ་མོ་གཉིས་རྒྱག་ཅིག་འབད་དགོས་ཡིན་རེད་བ། རྣམ་པ་ཚོ་གི་ཁ་གི་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་སྲུང་སྒྲུབ་མཁན་ཡིན། ཨ་ནི་སྤྱི་ཚོགས་དཀྲུག་མཁན་མེད། སྤྱི་ཚོགས་དཀྲུག་ཡ་ལ་དགའ་པོ་མེད་བྱས་བྱས་ཁ་དེ་ག་རང་གིས་གསུང་གི་འདུག་རེད་བ། ཁ་དེ་ག་རང་གིས་གསུང་གི་གསུང་གི་ལ། རྣམ་པ་ཚོ་གི་ལངས་ཕྱོགས་འདི་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་ཐ་སྙད་འདི་འདྲས་བེད་སྤྱོད་བཏང་བྱས་ཨ་ནི་བློ་དགའ་རང་བཙན་གྱི་ཨ་མདའ། གསུངས་བཞག་པ་འདི་ཚོ་ཏྲེ་ཏྲེ་བཏང་བྱས་མི་མང་ལ་ཡང་འགྲེལ་བཤད་ལོག་པ་ཅིག་བསྐྱོན་བསྡད་འདུག་ཁོ་རང་དབང་མེད་པར་མི་མང་ཨ་ནི་འཁྲུག་ཆ་དོད་པོ་ཅིག་ཆགས་འགྲོ་གི་ཡོད་རེད། སོང་ཙང་འདི་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། བུད་མེད་ཚོགས་པ་ཚོགས་གཙོ་གིས་མཁྱེན་གྱི་ཡོད་རེད། མཁྱེན་གྱི་མཁྱེན་གྱི་ལ་ཁོ་རང་གསུང་གི་ཡོད་རེད། ཁྱོད་རང་བུད་མེད་ཚོགས་པ་ཁྱོ་ག་ཚོགས་པ་གི་ཚོགས་གཙོ་ཁྱོད་རང་གི་ལངས་ཕྱོགས་ག་རེ་ཡིན་ན་ཁྱད་པར་གལ་སྐུ་ཅིག་ཡོད་མ་རེད། དབུ་མའི་ལམ་ཡིན་ན་འགྲིག་གི་ཡོད་རེད། ཁྱོད་རང་གི་ལངས་ཕྱོགས་རེད། ཁྱོད་རང་གི་བསམ་བློ་བཏང་ཕྱོགས་རེད། ཡིན་ན་ཁྱོད་རང་གི་ལངས་ཕྱོགས་དང་ཁྱོད་རང་གི་བསམ་བློ་བཏང་ཕྱོགས་གཉིས་དེ་བློ་དགའ་རང་བཙན་ལགས་ཀྱིས་གསུངས་བཞག་པའི་གི་ཨ་ནི་སྐད་ཆ་འདི་ཚོ་དང་ཏྲེ་ཏྲེ་བཏང་བྱས་འགྲེལ་བཤད་ལོག་པ་བསྐྱོན་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། འདི་འདུག་ངས་ཁྱོད་རང་ལ་འབོད་སྐུལ་ཡིན་རེད་བ། ཡང་ཁྱོད་རང་གིས་ཅིག་གི་ཁ་སང་བརྙན་ཐུང་ཅིག་ནང་ལ་གསུང་གི་འདུག་བ། འདི་འདྲའི་ལབ་ཡག་གི་དང་འདི་འདྲའི་བྱས་ཅིག་བསམ་བློ་འདྲ་བོ་ཅིག་ཡོད་ན་རྡ་རམ་ས་ལ་ལ་དབུས་ལས་ཁུངས་ཡོད། ལས་ཁུངས་ལ་བཅར་ཅིག་གསུང་རོགས་གནང་ཅེས་བཤད་ཀྱི་འདུག་བ། ཨ་ནི་སྐབས་དང་དུས་རག་ན་ཏན་ཏན་ཁོ་རང་ཁྱོད་རང་ལས་ཁུངས་ནང་ལ་བཅར་བྱས། ཏན་ཏན་ཁོ་རང་བརྒྱ་ཆ་100་ཐམ་པ་བཤད་ཀྱི་ཡིན། སྐབས་དང་དུས་རག་ན་ཁྱོད་རང་ཡུ་རོབ་ནང་ལོགས་ལ་ག་པར་ཕེབས་དུས་ཡིན་ན་ཁྱོད་རང་གདོང་གཏུག་ཅིག་བཤད་ཀྱི་ཡིན། ཁྱོད་རང་ང་མཉམ་དུ་ལ་བགྲོ་གླེང་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན་ཐད་ཀར་ཉམས་སུ་ནང་ལ་ངེས་པར་དུ་ཕེབས་རོགས་བྱེད། ང་ལ་ཡར་ཟུར་དུ་ལན་བཞག་ཞུ་དང་ནི་ང་གཉིས་བགྲོ་གླེང་བྱས་པ་ཡིན་ན་འགྲིག་གི་རེད། ང་གཉིས་ཀྱི་བགྲོ་གླེང་གི་བརྒྱུད་ནས་རེད་བ། སྤྱི་ཚོགས་འདི་ལྷིང་ཤ་བདེ་པོ་ཡོང་གི་ཡོད་ན་ལྷིང་བདེ་པོ་ཡོང་གི་ཡོད་ན། ཁྱོད་རང་གིས་བོད་སྤྱི་པ་གཅིག་ལ་ཕན་པ་རེད། ངས་ཀྱིས་བོད་སྤྱི་པ་གཅིག་ལ་ཕན་པ་རེད། མ་གཏོགས་གཅིག་གིས་ཁྱོད་རང་གི་ལངས་ཕྱོགས་གཅིག་དང་ཁྱོད་རང་གི་གཅིག་གི་བསམ་ཚུལ་གཅིག་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་དེ་ཚོ་ཐ་སྙད་དེ་ཚོ་བེད་སྤྱོད་བཏང་བྱས་རེད་བ། བློ་དགའ་རང་བཙན་གྱི་ཨ་ནི་བསམ་ཚུལ་ཁ་ཆེམས་འདི་འདྲའི་ལས་བྱེད་འགྲེལ་བཤད་ལོག་པ་བརྒྱབ་བསྡད་པ་ཡིན་ན་སྤྱི་ཚོགས་ཏན་ཏན་འཁྲུག་གི་རེད་བྱས་བྱས་དེ་ཅིག་ཞུ་ཡ་ཡིན། དེ་ག་རང་ཡིན། ཚང་མ་ལ་ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།